རྒྱ་ནག་གཞུང་གིས་བོད་ནང་ལ་ཡ་བོད་མི་ཚོའི་ནི་DNA བསྡུ་ལེན་བྱེད་ཀྱི་ཡོད་པ་དེ་ཡོངས་གྲགས་སུ་ད་ལྟ་འགྲོ་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་ཚོའི་ནི་DNA བརྟག་དཔྱད་བྱེད་སའི་ནི་ཡོ་ཆས་དེ་ད་ལྟ་ཨ་མི་རི་ཀ་ནང་རྟེན་གཞི་བྱས་པའི་ཐར་མོ་ཧྥི་ཤར་ཚན་རྩལ་ཁེ་ལས་ལས་ཁང་གིས་རྒྱ་ནག་གཞུང་ལ་ཡ་མཁོ་ཚོང་བྱེད་ཀྱི་ཡོད་པ་དེ་འཕྲལ་དུ་མཚམས་འཇོག་དགོས་པ་ནི་བོད་མི་ཚོས་ཀྱིས་ལས་འགུལ་སྤེལ་གྱི་ཡོད་པ་རེད། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་མེག་ལོ་གྷན་ཇི་གི་ཁྲོམ་གཞུང་ལ་རེད། དེ་ལ་ཡ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་བཞི་གི་ཐུན་མོང་གི་ཐོག་ནས་གཏམ་བརྗོད་ཀྱི་ལམ་ནས་ནི་ཨ་མི་རི་ཀ་རྟེན་གཞི་བྱས་པའི་ཐར་མོ་ཧྥི་ཤར་ཚན་རྩལ་ཁེ་ལས་ལས་ཁང་གིས་རྒྱ་ནག་གཞུང་ལ་ཡ་བོད་མི་ཚོའི་DNA བརྟག་དཔྱད་བྱེད་སའི་ཡོ་ཆས་དེ་ནི་མཁོ་ཚོང་བྱ་རྒྱུ་མཚམས་འཇོག་དགོས་པ་ནི་ལས་འགུལ་སྤེལ་གནང་སོང་། Highlight China's policy of mass DNA collection. There can be no justification to China's policy of mass DNA collection. དེ་རིང་ང་ཚོ་ལས་འགུལ་སྤེལ་ཡ་འདི་ད་ལྟའི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཚོགས་པ་120་ལྷག་ཞིག་གིས་ཨ་ནི་ད་ལྟའི་བདུན་ཕྲག་དེ་ལ་ཡ་རྒྱལ་སྤྱིའི་བདུན་ཕྲག་ལས་འགུལ་གྱི་བདུན་ཕྲག་ཞེས་བྱས་ཨ་ནི་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། དེ་རིང་གི་ལས་འགུལ་སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ལྟའི་ཆ་ལ་ཡ་བོད་ནང་ལོགས་ལ་ཡ་ད་ལོ་ཤས་ནས་བཟུང་བྱས་ནས་བོད་པའི་གི་རིགས་རྫས་རྐུ་འཁྱེར་བྱས་རྒྱ་ནག་གི་སྲིད་བྱུས་ངན་པ་འདི་དེ་ལ་ཡ་ང་རང་ཚོ་གི་ངོ་རྒོལ་གཙོ་བོ་དེ་གཅིག་རེད། དེ་ག་ནང་བཞིན་གཉིས་པ་དེ་ལ་ཡ་ཨ་ནི་ང་རང་ཚོ་གི་ད་ལྟ་ཐར་མོ་ཧྥི་ཤར་སའེན་ཊི་ཕིག་ཞེས་བྱས་ཨ་ནི་ཅིག་རྒྱལ་སྤྱིའི་རང་དབང་གི་ལྡན་པའི་ལུང་པའི་ནང་ལོགས་ལ་ཡ་ཚོང་ལས་མང་པོ་ཅིག་གིས་ང་རང་ཚོ་བོད་ནང་ལོགས་ལ་ཡ་མནར་གཅོད་མྱངས་བཞིན་པའི་མི་ཅིག་བོད་རིགས་ཚོའི་གི་བརྒྱུད་བྱས་ནས་ཁོ་ཚོས་ཁེ་བཟང་སྟོན་ཡ་དེ་འདྲས་ཀྱི་ཅིག་ཚོང་ལས་མང་པོ་ཅིག་ལ་ཡ་ང་རང་ཚོ་གི་མཚམས་འཇོག་དགོས་ཡོད་ལབ་དེ་གཅིག་རེད། ཨ་ནི་ཅིག་རང་དབང་གི་ལུང་པ་ད་ཨ་རི་མཚོན་པ་ཡིན་ན་ད་ལྟ་ཐར་མོ་ཧྥི་ཤར་འདི་ཨ་རི་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨ་རི་གཞུང་ལ་དམིགས་ནས་དེ་ཚོའི་ནང་ལོགས་ལ་ཡ་ཞིབ་འཇུག་བྱེད་རོགས་བྱེད་ཞེས་བྱས་ང་ཚོ་གི་འབོད་སྐུལ་ཡིན་ལགས། བོད་ནང་ལོགས་མཚོན་པ་ཡིན་ན་བོད་མི་ས་ཡ་1་ལྷག་གི་ཟུངས་ཁྲག་མཁོ་སྒྲུབ་བྱས་ཟིན་པ་དང་། ད་ག་ནང་བཞིན་ཨ་ནི་ཅིག་ད་ལྟ་ཡིན་ན་སྤུ་གུ་ཆུང་ཆུང་ལོ་5་ཡན་ཆད་དང་5་མན་ཆད་དེ་ཚོ་ཡིན་པས་ནས་ཁོ་རང་ཚོ་གི་ད་ལྟ་ཕ་མའི་ངོས་ནས་ཨ་ནི་ཅིག་ཆོག་མཆན་མེད་པ་ཅིག་ལ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཟུངས་ཁྲག་མཁོ་སྒྲུབ་བྱེད་ཡ་དེ་འགོ་བཙུགས་དགོས་རེད། དེ་ཡིན་དུས་ཙམ་པ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་འགལ་བྱས། ལྷག་པར་དུ་ང་ཚོས་དེ་རིང་འབོད་སྐུལ་ཞུ་ཡ་དེ་ཨ་ནི་ཅིག་ཐར་མོ་ཧྥི་ཤར་བཟོ་ཚོང་ཁང་རང་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཡོ་ཆས་འདི་བེད་སྤྱོད་ལོག་པ་ཅིག་བཏང་གི་འདུག་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་འདུག་ཟེར་ང་ཚོས་ཁོ་རང་ཚོ་ལ་འབོད་སྐུལ་འདི་ཞུ་གི་ཡོད་ལགས། འདི་གི་ད་སྐྱོན་དང་མ་སོང་ན་མ་འོངས་པ་ལ་ཉེན་ཁ་ཆེ་ཤོས་ཅིག་ག་རེ་ཡོད་ལབ་ན། ད་དབྱིན་ཇིའི་ནང་ལོགས་ང་ཚོའི་གི་largest database ལབ་ཡོད་ར། དེ་genetic database དེ་འདྲའི་གི་བརྒྱུད་ནས་ཨ་ནི་མི་ད་བོད་མི་རྣམས་ལ་དམ་དྲག་ཤུགས་རུ་བཏང་ཡིན་ན་རེད། ཅིག་ཡང་སྐོར་སྐྱོད་ག་དེ་འདྲ་བྱས་ན་ག་རེ་ཡིན་ན་ད་རང་དབང་ག་ཚོད་ཀྱི་ད་དམ་དྲག་ཤུགས་ཆེ་དང་རང་དབང་མེད་པ་བཟོས་ཐབས་ཤེས་རང་རེད། བོད་བུད་མེད་ལྷན་ཚོགས་ནས་ཅིག་མཚན་རྟགས་འདི་ག་སླེབས་ཀྱི་རེད་ཟེར་ང་ཚོ་གི་ཚོད་དཔག་ཅིག་བྱས་མེད། གང་ཡིན་ཟེར་ན་ལས་འགུལ་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད་བ། མཚན་རྟགས་བསྡུ་རུབ་ང་ཚོས་ལས་རབ་དང་རིམ་པ་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ང་ཚོས་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། ད་རིང་འདི་ལས་ང་ཚོས་གི་དམིགས་བསལ་ཚོད་དཔག་ཅིག་བྱས་མེད། ཡིན་ནའི་གང་བྱུང་བ་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས། ཨ་ནི་ད་ག་ནང་བཞིན་གྱི་ཡང་འཕྲོད་བསྟེན་ལྷན་ཚོགས། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཚོ་ཚང་མ་ལ་ང་ཚོས་petition ཕུལ་ཡས་ཀྱི་ཐག་གཅོད་བྱས་པ་ཡིན། གཞན་ཡང་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལ་ཡང་བོད་མི་ཚོའི་DNA བརྟག་དཔྱད་བྱེད་ཀྱི་ཡོད་པ་དེ་བདེ་འཇགས་ཀྱི་ཆེད་དུ་བརྗོད་ཀྱི་ཡོད་ན་ཡང་། ཨ་ནི་ཡང་གནད་དོན་དབྱེ་ཞིབ་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་DNA བརྟག་དཔྱད་བྱེད་ཀྱི་ཡོད་པ་དེ་ཨ་ནི་བོད་མི་མ་འོངས་པར་བོད་མི་ཚོའི་ཨ་ནི་འགྲོ་འདུག་སྤྱོད་གསུམ་ལ་ཡང་དམ་དྲག་ཇེ་ཆེར་བཏང་གི་ཡོད་པ་བརྗོད་ཀྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་མེག་ལོ་གྷན་ཇི་ནས་སྙན་སྒྲོན་ཞུ་གི་ཡོད།